དེ་ནས་ཁྱད་པར་དུ་ད་རུང་དུ་སྒོམ་ལུགས་ཡག་པོ་གང་རེད་ཟེར་ན་ཟ་མ་ཟ་བའི་གནས་སྐབས་ཀྱི་དྲིན། ཟ་མ་ཟ་དུས་ཟ་མ་ཟོས་ཡི་ད་ནི་དེ་ཟ་མ་དེ་དམིགས་པ་རྩེ་གཅིག་ཏུ་དེ་ཟ་མ་གི་ནང་གཏད་དགོས་རེད། དེ་ཟ་མ་ཆི་ཟིག་ཡོད་ན་དཔེར་ན་འབྲས་འདྲ་ཟོས་ན་ཚོད་མ་ཟོས་ན་དེ་ལྟ་སྟེ། ད་དེ་ད་ཚོད་ན་ང་ཞིག་གིས་རང་ཟ་མ་ཟོས་ན་ནམ་རྒྱུན་གཅིག་གཅིག་ག་མི་སེམས་མི་ཟ་སྟོན་ནི་རེད། མིན་ན་དེ་གི་རྣམ་པའི་དེ་གི་འདི་ཞིམ་གི་ད་མི་ཞིམ་གི་ཟེར་ཡི་ད་ནི་དེ་ཡང་མིན་ན་མང་ཆེ་བ་དེ་ཧ་དེ་ན་ཁ་པར་ར་ལྟ་ཞོར་ར་ཟོས་ཡི་ད་ནི་ལ་བསམ་བློ་ཟ་མའི་ཐོག་ན་ལ་ཡོད་མ་དེ་ཁ་པར་གི་དང་དེ་ཟ་སྟོན་རེད། རྣམ་པའི་ཀ་ཞིག་གཉིད་ཚར་སོང་རེད། དེ་ཆི་ཟིག་གཉིད་ནི་ན་ཅང་གོ་ནི་མ་རེད། དེ་གི་དེ་རྣམ་པའི་ཅིག་དེ་སྦྲང་བུ་ཆ་ཟིག་མ་གཉིད་ད་ནི་ལ་ཆ་གོ་རྒྱུ་མ་རེད། དེ་གི་ཧ་དེ་ཁ་པར་ར་བལྟས་བསྡད་ཡོད་ནི་མེད། ཨ་ཞིམ་ཙོག་ཟིག་ད་ཆི་གོ་ད་ནི་རེད། ད་ནི་ད་དེ་ཡིན་གོ་ནི་མ་རེད། ད་ང་ཅག་གི་ནང་ཆོས་ཀྱི་ནང་ན་ཡང་དེར་བརྟེན་ནས་ཟ་མ་ད་ཟས་ཀྱི་རྣལ་འབྱོར་ཟེར་ཡི་ད་ནི་སྒོམ་ལུགས་ཟིག་མདོ་ཕར་ཕྱིན་ཐེག་པའི་ནང་ན་ད་ལས་ཡོད། ད་གསང་སྔགས་རྡོ་རྗེ་ཐེག་པའི་ནང་ན་ཡོད་རེད་ད་རེད། ད་ནི་ད་ཡང་ཡོད་ན་ད་ནི་ཡང་དེ་ཡང་དེ་ཅན་པོ་དེ་ཡང་རྣལ་འབྱོར་བ་དེ་ཉམས་ལེན་པ་ཞིག་གི་ལས་ལུགས་ཟིག་རེད་ནི་མིན། ཡང་དེ་རང་གཅིག་གཅིག་བ་མི་ཤེས་ཟིག་ག་དེ་དགོས་ཟེར་ན་ཡང་གང་རེད། ད་དེ་སང་ཕྱིར་དགོས་འགྲུབ་ཟེར་ན་ད་དེ་ཙམ་མོ་ཟིག་ཁྱེར་འོང་ལས་ལུགས་འོང་རེད། དེ་གང་རེད་ཟེར་ན་ད། དཔེར་ན་དེ་འཕྲོ་དེ་གི་ཚོད་མའི་ནང་ནས་ཟ་མ་ཟ་དུས་དེ་ཡོད་སུམ་མུ་སུམ་མོ་མ་ཡོད་དེ་ཁྱེར་འོང་ད་ཁྱོད་བསམ་པ་དེ་རྩེ་གཅིག་ཏུ་དེ་གི་འདིའི་ཟ་མ་གི་ཐོག་དེ་དེ་གཏོད་དེ་སྡོད་ཟེར་དེ་གི་རེད། འབྲས་རྡོག་གཅིག་ཡིན་ན་འདྲ་དེ་འདྲ་བ་ཟིག་གི་ནི་དེ་གི་ཚོད་མ་དེ་གི་གཅིག་ཡིན་ན་དེ་གཏོད་ཟེར། དེ་ལྟ་དུས་ཆེ་དགོས་འདྲི་ཅན་དེ་ལྟ་དུས་ད་ཁྱོད་འདང་རྒྱུ་བའི་ད་ནི་ཡ་ཟ་མ་འདི་དེ་རིང་མེད་ན་ཁྱོད་དེ་གི་ད་རེས་དེ་གི་ད། ཡུན་རིང་ཟིག་མེད་ན་ད་ཆུ་བསྟེན་ད་ཆུ་ཐོག་ཅིག་མེད་ན་ད་ནི་ད་གི་དེ་དུས་ད་ཁྱོད་གནས་མི་ཐུབ་གི། ད་གི་མེད་ན་ཆི་འདྲ་འདྲའི་སྡུག་བསྔལ་ཟིག་མི་ཆེ་གི་རེད། དེ་ཡིན་ན་ད་གི་ད་སྡུག་བསྔལ་མེད་ཀྱི་ད་ང་ཟ་མ་འདི་ད་གི་ཡིན་ནི་རེད་ཨ་བསམ་ནས་ད་གི་དེ་བསམ་གོ། ང་ངོ་མའི་དུས་ཐོག་ན་ཡང་མེ་ཏོག་དང་མི་འདྲ་གི་ད་རུང་ཆེ་བོ་ཟིག་བསམ་གྱི་འགྲོ་གོ། ད་གི་ཟ་མ་མེད་ན་ཕྱིར་གི་སྲོག་ད་གི་ད་རེད། ད་གི་ལུས་སྲོག་གཉིས་ཀ་མེད་ནོ་རེད། ད་གི་ད་ངའི་ལུས་སྲོག་གཉིས་ཀ་བརྟེན་གྱི་ད་འདི་འདི་རེད། ད་གི་འདི་འབྲས་འདི་ད་ནི་འདི་ད་གི་ཚོད་མ་འདི་ད་ནི་དྲིན་རེད་ཨ་ཟེར་དང་། རེད། ད་འདི་རང་ཀ་ཤི་ཀི་འཕུར་ཡིན་དེ་ང་ཅག་ནས་ང་ཐོན་ཅང་བ་འདི་མ་ཡིས་ཀི་དེ་ཁྱེར་འོང་ནི་རེད། ད་གི་ད་ཡིན་ན་དེ་སུས་ཁྱེར་འོང་ནི་རེད་ཟེར་ན་ད་དེ་དེ་བས་དེ་བསམ་བློ་གཏོང་ས་མང་གི་རེད། དེ་ཞིང་པ་གི་དེ་རེད་ཟེར་ཏེ། ཞིང་པས་ཅི་འདྲ་འདྲ་ཟེར་ཏེ་འདི་ཐོག་ལས་ཀ་ཆི་རིགས་ལས་བ་སྐྱོ་རེད་ཟེར་ན་ད་དེའི་ཐོག་ལ་ད་ཧ་ལས་པ་ཀ་ད་རེས་འདི་ལས་ཀ་འདིའི་ཐོག་དེ་འདང་རྒྱག་ས་མང་གི་རེད། དེ་གི་ད་ཞིང་པས་སྐབས་ལས་དེང་དུས་དེ་གི་ད་རེས་དཔེར་ན་ཅིག་མར་འདྲ་དེ་མོ་ཟིག་ནམ་འབྲོག་པ་གི་ད་དེ་ང་ཞིག་གི་ཧ་གོ་བཞིན་པ་ཆུ་ནག་ཆ་ཁུ་ལ་སོགས་པ་ཆི་མོ་ཟིག་མི་དགོས། རང་རང་ཅིག་དེ་གི་ད་རང་དེ་གི་ད་རེས་དེ་གི་ད་མར་ཐེམ་དགོས་འདྲ་ཟིག་ཡིན་མིན་ན་ད་ནི་དེ་གི་ད་དེ་ཀྱག་ཀྱག་གི་སྐབས་ལས་མང་ཟིག་དེ་དགོས་པ་དེ་དེ་ཤེས་བཞིན་པ་དེ་རེད། དེའི་ནང་དེ་རིང་ངི་ཅན་ནས་ནང་དེ་འདྲ་དེ་གི་ད་མར་ཐེམ་དགོས་འདྲ་ཟིག་ལྷུང་རྒྱུ་བོ་འདིའི་ནང་དེ་མྱི་ཆི་མོ་མང་ཟིག་གི་ནི་དེ་གི་ད་དེ་གི་ད་ཚག་དེའི་ནང་སོང་བ་རྒྱུ་རེད། མྱི་ཆི་མོ་མང་ཟིག་གི་དེ་གི་ཚག་དེ་དེའི་ནང་སོང་བ་ད་གཟོད་ངི་ཅན་ནས་ནང་ལྷུང་ནི་རེད། དེ་དེ་ཆ་གི་སྐོར་དུ་ད་དངོས་གནས་དྲང་ནས་ཡིན་ན་ནམ་རྒྱུན་ཡིན་ན་དེ་བསམ་དགོས་ནི་ཟིག་རེད། ནང་ཆོས་ཀྱི་ནང་བསམ་དགོས་ཟས་ཀྱི་རྣལ་འབྱོར་ཟེར་རྒྱུ་དེ་ཟས་འདྲེ། ནམ་རྒྱུན་ངི་ཞིག་གིས་དེ་བསམ་དགོས་ནི་མ་རེད། དེ་རིགས་བསམ་མི་ཁྱེར་འོང་དེ་རིགས་ཁྱེར་འོང་དེ་དེ་དེ་ཞིང་པ་ད་དེ་ཚོ་ཚང་མ་རིམ་གྱིས་རིམ་གྱིས་རིམ་གྱིས་དེ་ཞིག་གི་སྐབས་ལས་ད་དེ་ཚོ་ལ་དམིགས་པ་རྩེ་གཅིག་ཏུ་གཏད་དེ་དེར་ཡོང་དུས་དེ་དེ་ནི་དྲིན་ཆེན་པོ་ཡིན་པ། སྤྱིར་ན་ཞིང་པ་འདི་འདེབས་ནོ་དྲིན་ཆེན་ད་དེ་མ་དགོས་ཟ་མ་ཁུར་གེ་དྲིན་ཆེན་རེད། དངོས་པོ་ཟ་མ་ཁུར་གེ་དངོས་པོ་བེམ་པོ་ཟིག་རེད། ད་བེམ་པོ་ཡང་དྲིན་ཆེན་པ་སྒོམ་ཆོག་རེད་ད། དེ་འདྲ་བ་ཟིག་གི་ནི་དཔེར་ན་ང་ཞིག་གི་ནི་དེ་གི་སྐོམ་གི་ཡོད་དེ་གཏེར་ཆུ་ཟིག་དེ་འདྲ་དེ་གི་ད་རེད་མཐོང་བས་ད་ནི་དེ་གི་སྐོམ་སུ་སོང་ན་ཡ་ད་གཏེར་ཆུ་དེ་ངི་འདི་སྔོན་འདི་བཞག་ཁྱེར་འོང་ད་ནི་ངས་འདི་མི་གི་ཁྱེར་འོང་འདི་གཏེར་ཆུ་དེ་ང་དྲིན་ཟིག་ཆེ། དེ་རིང་ང་འདི་མོ་ཁ་སྐོམ་གི་ཡོད་དུས་དེ་དེ་ད་གཏེར་ཆུ་དེ་མིན་ན་ད་ང་དེ་འདྲ་དེ་གི་ད་ཆི་མོ་ཟིག་ཡོང་གི་ད་དེ་འདང་རྒྱུ་རེད། དེ་ནས་ཧ་ར་འདང་རྒྱུ་བའི་གཏེར་ཆུ་གི་རྒྱབ་ན་ཡོད་ནི་ལོ་རྒྱུས་གི་རྒྱབ་ལྗོངས་ལ་འདང་རྒྱུ་བའི་ད་གཏེར་ཆུ་དེ་ཆི་རིགས་ཡོང་ཟིག་ལ་སོགས་པ་དེ་རིགས་ཁྱེར་འོང་འདང་རྒྱུ་བའི་དེ་རིགས་ཡོང་དུས་དེ་དེ་ཏིང་ངེ་འཛིན་ཟིག་ཡིན་ནི་རོ། དེ་ཡང་དྲན་པ་ཉེར་བཞག་གི་ཏིང་ངེ་འཛིན་ཟེར་ནི་རེད། དྲན་པ་ཉེར་བཞག་ཟེར་གྱི་དེ་ཆི་ཟིག་ཟེར་ནི་རེད།